ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་ལོ་གསར་གཞོན་ནུའི་ལེ་ཚན་དེའི་ནང་ལ་ཡ། ཕྱི་ལོ་2020་ལོ་ལ་སེ་ལ་ཀུའི་བོད་ཕྲུག་ཁྱིམ་སྡེ་ནས་སློབ་མཐར་སོན་པའི་བསྟན་འཛིན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་དབང་ཕྱུག་ལགས་ངོ་སྤྲོད་མ་ཞུས་གོང་ལ་ཡ་ཐོག་མ་དེ་ལ་བསྟན་འཛིན་དབང་ཕྱུག་ལགས་ལ་ཡ་དྲི་བ་ཅིག་ཕུལ་བའི་སྒོ་ནས་ཨ་ནི། བསྟན་འཛིན་དབང་ཕྱུག་ལགས་ཀྱི་དྲི་བ་དེ་ལ་ཡ་ལན་གྲུབ་མཚམས་སུ་ཨ་ནི་བསྟན་འཛིན་དབང་ཕྱུག་ལགས་ཀྱི་ངོ་སྤྲོད་རྒྱས་པ་དེ་འདུག་ཞུ་གི་ཡིན་ཅེས་ཞུ་ཡ་ཡིན། ད་ཁྱེད་རང་ལྟ་བུ་ཆ་མཚོན་པ་ན་2020་ལོ་ལ་ཡ་སེ་ལ་ཀུའི་བོད་ཕྲུག་ཁྱིམ་སྡེ་ནས་འདུག་སེ་བསླབ་པ་མཐར་སོན་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ཅིག་ཁྱེད་རང་གི་འཛིན་གྲོགས་དེ་གས་དེ་བསླབ་པ་མཐར་སོན་བྱས་ནས་མཐོ་སློབ་ལ་འགྲིམ་ཡ་གྲ་སྒྲིག་གནང་བསྡད་པའི་སྐབས་སུ་ཡང་ཁྱེད་རང་ཅིག་ལམ་ཁ་གཞན་པ་ལ་ཡ་ཕེབས་ཡ་གི་གྲ་སྒྲིག་ཅིག་གནང་བསྡད་ཡོད་ས་རེད། ལམ་ཁ་དེ་ག་རེ་ཆགས་ཡོད་རེད། ལགས་འོང་གི་ལགས། ད་ལྟ་ན་ང་འགྲོ་ཡིན་ན་གི་ལགས། དམིགས་བསལ་གྱི་ད་ཨིན་སྐད་དུ་ཞུས་ན་ཕིལམ་མེ་ཀིང་སྒང་ཞུགས་ཀྱི་ར་གི་ལགས། ཨ་ནི་ད་ལྟ་ང་རང་དམིགས་བསལ་གྱི་འདི་གི་ནས་སི་ནི་མ་ཊོ་གྷ་ར་ཕི་ར་གི་ལགས། བརྙན་བཀོད་མཁན་སྒང་ལ་ཨ་ནི་ད་ཤུགས་རྒྱབ་བསྡད་ཡོད་གི་ལགས། ལགས་སེ་ལགས་སེ། ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ། དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན། འཛིན་རིམ་12་ཐོན་བྱས་ནས་ང་རང་ཚོའི་བོད་ཕྲུག་དེ་གས་མཐོ་སློབ་ལ་འགྲིམ་ཡ་གི་གྲ་སྒྲིག་གནང་དེའི་སྐབས་སུ་ཁོ་རང་ལོ་གཅིག་གི་རིང་ལ་ཡ་བར་མཚམས་བཞག་བྱས་ནས་ཨ་ནི་གློག་བརྙན་བཟོ་སྒྲིག་བྱེད་ཡ་གི་ཐད་ལ་ཡ་ཕྱག་ལས་དངོས་སུ་གནང་བའི་ཁོངས་ནས་ཨ་ནི་ཅིག་སོ་སོའི་ཤེས་ཚད་རེད། ཨ་ནི་རྩལ་དེ་གས་དེ་གོང་འཕེལ་གནང་ཡ་གི་ལམ་ཁ་ཅིག་བཟུང་བྱས་ནས་ཕེབས་དང་ཕེབས་བཞིན་པ་ཅིག་ཆགས་བསྡད་ཀྱི་འདུག་རྩ་བའི་གི་ཁོ་རང་གི་མཚན་ལ་ཡ་དབང་འབྱོར་ཞུ་གི་ཡོད་རེད་དེ། ཡིན་ན་ཡང་ད་ཅིག་ཡོངས་གྲགས་ལ་ཡ་ཨོ་ཅོར་ཨོ་ཅོར་ཞུས་བྱས་ནས་ཨ་ནི་ཕལ་ཆེ་བ་གིས་ཨོ་ཅོར་ལབ་ནས་འདུག་ཞུ་བསྡད་ཀྱི་འདུག་ཨ་ནི་ཨོ་ཅོར་ལགས་ལྟ་བུ་ཆ་མཚོན་པ་ན་ཆུང་དུས་ལ་དྭགས་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་སློབ་གཉེར་གནང་། དེ་ནས་སེ་ལ་ཀུའི་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་སློབ་གཉེར་གནང་བྱས་ནས་ད་ད་ལྟའི་ཆ་ལ་ཡ་ལོ་གཅིག་གི་རིང་ལ་ཡ་བར་མཚམས་བཞག་བྱས་ནས་མཐོ་སློབ་ལ་མ་འགྲོ་བ་བྱས་ནས་བར་མཚམས་བཞག་བྱས་ནས་གློག་བརྙན་བཟོ་ཡ་རེད། བརྙན་ཐུང་བཟོ་ཡ་རེད། དེ་འདྲའི་སྒང་ལ་ཡ་ད་ཤུགས་སྐྱོན་བྱས་ནས་བཞུགས་བསྡད་མཁན་གྱི་གང་ཟག་ཆགས་བསྡད་ཀྱི་འདུག་སོང་ཙང་ད་ཨོ་ཅོར་ལགས་དང་ཤོས་དེ་ངས་ད་དེ་འདྲ་ཞིག་དྲི་བ་ཞུ་ཡ་ཡིན། ད་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ལོ་གཅིག་གི་རིང་ལ་ཡ་ད་ཅིག་བར་མཚམས་བཞག་བྱས་ནས་སྤྱི་ཚོགས་ནང་ལ་དངོས་སུ་ཕྱག་ལས་གནང་བའི་སྒོ་ནས་ཨ་ནི་ཅིག་སོ་སོའི་གི་ཤེས་ཚད་དེ་གས་དེ་གོང་འཕེལ་བྱེད་ཡ་རེད། ཨ་ནི་སོ་སོའི་གི་ད་དབྱིངས་ཡོད་བསྡད་པའི་གི་གློག་བརྙན་བཟོ་སྒྲིག་བྱེད་ཡ་རེད། བརྙན་ཐུང་བཟོ་སྒྲིག་བྱེད་ཡ་རེད། དེ་འདྲའི་གི་ཐད་ལ་ཡ་ཤུགས་སྐྱོན་བསྡད་ཀྱི་ཡོད་དུས་སྐབས་སུ་ད་དེ་འདྲའི་གི་ཨ་ནི་ཅིག་མཐོ་སློབ་ལ་མ་འགྲོ་བ་བྱས་ནས་དུས་ཚོད་དེ་ལ་ཡ་དེ་འདྲས་ཅིག་བྱེད་དགོས་བསམ་ཡས་ཀྱི་བསམ་བློ་འདྲ་བོ་ཅིག་ག་འདྲས་བྱུང་སོང་དང་པོ། ང་རང་ཆུང་ཆུང་ཡོད་དུས་ནས་ད་དུ་དམིགས་བསལ་དང་པོ་དེ་ངའི་པཱ་ལགས་ད་ནི་པར་ཆས་ལ་དེ་དགའ་པོ་ཡོད་ར། ང་ཆུང་ཆུང་སྒང་ནས་ངའི་པཱ་ལགས་ལ་པར་ཆས་ཡོད་རེད་ར། འདི་དུས་ང་འདི་ན་དེ་པར་ཆས་འདྲ་རྒྱག་འདི་ང་དབྱིངས་ཏོག་ཙམ་ར། ཨ་ནི་ད་གཙོ་བོ་ད་གོང་ས་མཆོག་བཀའ་དྲིན་དང་ཨ་ནི་བོད་ཁྱིམ་ཁོ་རང་ཡི་བཀའ་དྲིན་རེད་ར། ང་འདྲ་བོ་ལྟ་བུ་ཆ་མཚོན་ན་ར། འཛིན་གྲྭ་བརྒྱད་པ་སྒང་ལ་ཨ་ནི་ང་རང་གི་ད་འདྲ། ཕོ་ཊོ་གྷ་ར་ཕི་གི་ཝོག་ཤོབ་ར་ཟབ་སྦྱོང་ཅིག་འཛིན་གྲྭ་བརྒྱད་པ་སྒང་ང་རང་འདི་ན་འཛུལ་ཞུགས་བྱས་གོ་སྐབས་རག་སོང་ར། འདུག་བཞིན་དུས་ནས་ཨ་ནི་ཕྱིས་སུ་ད་ང་རང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ཡིན་ན་ཉི་མ་མི་ཌི་ཡ་སེན་ཊར་ལབ་ནས་ཡོད་ར། ཕོ་ཊོ་གྷ་ར་ཕི་ཀ་ལབ་ལབ་ནས། འོ་འདི་ནང་ན་ད་ག་རེ་ཞིག་ཡོད་ན་ད་ཕྲུ་གུ་སོ་སོ་ལ་གོ་སྐབས་སྤྲད་དེ་ར། པར་རྒྱག་ཡ་རེད། བི་ཌི་ཡོ་རྒྱག་ཡ་རེད། བརྙན་ཐུང་བཟོ་ཡ་རེད། ཨ་ནི་བརྙན་ཐུང་ཕྱོགས་སྒྲིག་བྱེད་སྟངས་རེད། ཚང་མ་ཨ་ནི་ཕྲུ་གུ་ཁོ་རང་ལ་བསླབ་བྱས་ཨ་ནི་ཕྲུ་གུ་ཁོ་རང་ལ་གོ་སྐབས་སྤྲད་པ་ར། ཅིག་ཤེས་ཀྱི་མེད་ན་བཀའ་འདྲི་ཞུ་ས་ཡོད་རེད། ལམ་སྟོན་ཞུ་ས་ཡོད་རེད་ར། འདུག་བྱས་ནས་ཕྲུ་གུ་ནང་ཁུལ་སོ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 ་ལྟད་མོ་བཟོས། པར་རྒྱབ་འདི་འདྲ་བྱས་ནས་ང་རང་ཉམས་མྱོང་ཆེན་པོ་ཞིག་རག་སོང་ར། འོ་འདི་མ་ནི་ད་ང་རང་དབྱིངས་གཙོ་བོ་འགྲོ་སླེབས་སོང་ར། འདིའི་ཆེད་དུ་ད་ང་འགྲོ་11 12་སེ་ལ་ཀུའི་བོད་ཕྲུག་ཁྱིམ་སྡེ་ནང་ལ་ང་རང་ཚོ་ང་ཚོ་འགྲོ་ན་ད་གོ་སྐབས་བཟང་པོ་ཅིག་ག་རེ་ཡོད་རེད་ལབ་ན། སྟབས་བདེ་གློག་ཀླད་ལེབ་ཊོབ་ལབ་ར། ལེབ་ཊོབ་དང་པར་ཆས་ཀེམ་ར་སོགས་ཉར་ཡ་གི་ད་ཕྲུ་གུ་ལ་གོ་སྐབས་ཡོད་ར། འདི་གོ་སྐབས་ཡོད་དུས་ད་སོ་སོ་གི་སྔོན་ནས་སྦྱང་བཞིན་པའི་གི་ད་པར་རྒྱག་སྟངས་ཡིན་ནའི་རེད། བརྙན་ཐུང་བཟོ་སྟངས་ཡིན་ནའི་རེད། བརྙན་ཐུང་ཕྱོགས་སྒྲིག་བྱེད་སྟངས་ཡིན་ནའི་ཚང་མ་ད་མུ་མཐུད་ནས་ལག་ལེན་བསྟར་ཡ་གི་ད་གོ་སྐབས་བྱུང་སོང་ར། དེ་མ་ཟད་ད་ང་རང་ཚོ་ཡིན་ན་སེ་ལ་ཀུའི་བོད་ཕྲུག་ཁྱིམ་སྡེ་ནང་ཡིན་ན་རེད། ཕྲུ་གུ་སོ་སོའི་ནང་ཁུལ་ལ་ལྟད་མོ་བཟོ་ཡ་གི་འགྲན་བསྡུར་ཡོད་རེད། ལྟད་མོ་བཟོ་དགོས་རེད། གློག་བརྙན་བཟོ་དགོས་རེད། བརྙན་ཐུང་བཟོ་དགོས་རེད། བརྙན་ཐུང་འཁྲབ་དགོས་རེད། ཚང་མ་ནི་ཕྲུ་གུ་སོ་སོ་ལ་འགན་ཡོད་ར། འདི་འདྲ་བྱས་ནས་ད་ང་རང་གོ་སྐབས་ཚང་མ་བཟུང་ཡོད་ར། ད་གཙོ་བོ་འགྲོ་དེ་ད་འཛིན་གྲྭ་12་ཐོན་ཆགས་ཡོད་ར། ག་ཡིན་ན་ད་ང་འདྲ་བོ་ཞིག་ཆ་བཞག་ན་11 12་དེ་ཚན་རིག་སྒང་སློབ་སྦྱོང་བྱས་རེད། གཙོ་བོ་དེ་ད་སོ་སོ་གི་དབྱིངས་ལ་ལྟ་བ་ར། དབྱིངས་ལ་ལྟ་རེད། ད་ང་འགྲོ་ན་དང་པོ་དབྱིངས་ལ་ཨིན་ཇི་ནི་ཡ་རིང་ངས་མཐོ་སློབ་མང་པོ་ཅིག་ལ་ངས་ཡིག་ཚད་བཏང་ཡོད་ར། ཡིག་ཚད་བཏང་ནས་བསམ་བློ་བཏང་སྟེ་མཐོ་སློབ་ཁ་ཤས་ནང་ཚུད་སོང་ར། ཨ་ནི་ཕྱིས་སུ་བསམ་བློ་ཡག་པོ་བཏང་དུས་ད་སོ་སོ་པར་རྒྱག་ཡ་དེ་ལ་འདོད་པ་མང་འགྲོ་སླེབས་སོང་ར། འདི་ལམ་ཁ་ག་ལ་འགྲོ་དགོས་བསམ། ཨ་ནི་ངས་ད་སྐབས་སུ་ངའི་ཕ་མ་ལ་ཞུས་ཡོད་ར། ད་ང་ལྟད་མོ་བཟོ་མཁན་བྱེད་སྙིང་འདོད་འདུག་ཟེར་ར། འདི་ལམ་ཁ་ག་ལ་འགྲོ་སྙིང་འདོད་འདུག་ལབ་ཡོད་ར། ཨ་ནི་ལབ་དུས་ད་ཕ་མ་ཡིན་ན་ཡང་རྒྱབ་སྐྱོར་ཡག་པོ་སྤྲད་སོང་ར། ཨ་ནི་འོ་འདི་ང་རང་བཀའ་དྲིན་ཆེན་པོ་བསམ་གྱི་འདུག་ར། ཨ་ནི་དེ་བཞིན་ནི་ད་ང་རང་འགྲོ་ན་ཕིལམ་སི་ཀུལ་ལབ་ར། ཁ་ཐུག་འདི་མ་ད་འཛུལ་ཞུགས་བྱས་ན་ཨེཌ་མི་ཤན་ནས་དེ་ང་རང་ཆ་རྐྱེན་ཚང་བར་བསམ་གྱི་འདུག་ར། གང་ལབ་ན་གཅིག་དུས་ནི་ད་ལྟད་མོ་བཟོས་ཙང་མང་ཆེ་ད་དངུལ་ཕོན་ཆེན་པོ་སྤྲད་ར། ཕོན་ཆེན་པོ་སྤྲད་ར། དེ་འདྲ་ཡིན་དུས་ད་སོ་སོ་འདི་ལ་ཕེབས་པའི་ད་གྲ་སྒྲིག་བྱས་ན་ཡང་ སི་ཀོ་ལར་ཤིབ་དང་དེ་འདྲ་རག་སྲིད་ར། གཙོ་བོ་དེ་ད་ཕི་ལིམ་སི་ཀུལ་ལབ་ར། འོ་འདི་ནང་མང་ཆེ་བ་དེ་ག་རེ་ལབ་ན་ད་སོ་སོའི་འཛུལ་ཞུགས་བྱས་ལ་ཨེ་ཌི་མི་ཤན་ནས་ལ་པོར་ཊི་ཕོ་ལི་ཡོ་ལབ་ཡོད་ད། པོར་ཊི་ཕོ་ལི་ཡོ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་ད། འོ་འདི། འོ་འདི་ས་ཅིག་ད་ང་རང་འགྲོ་གལ་ཆེན་པོ་མཐོང་སོང་ར། ལོ་གཅིག་ཅིག་ད་སོ་སོ་ལྟད་མོ་བཟོས་ལས་བྱས་ན་ད་ང་རང་པོར་ཊི་ཕོ་ལི་ཡོ་ལ་ཕན་ཐོགས་རེད་བསམ་གྱི་འདུག་ར། འོ་འདུག་བྱས་ནས་ད་ཡིན་ནས་ང་རང་ལ་གཙོ་བོ་འདུག་བྱས་ནས་ལག་ལེན་བསྟར་ར། ད་དངོས་སུ་ལག་ལེན་བསྟར་དུས་ད་དེ་ཁག་པོ་རུ་བྱུང་ར། ད་དང་ཤོས་ངེད་ཀྱི་བསམ་བློ་དང་འཆར་གཞི་ནང་ག་རེ་ཡོད་ལབ་ན་བྱང་ཐང་འབྲོག་ས་ཡོད་ར། འབྲོག་པའི་གི་ད་ཁོ་རང་ཚོའི་ཉི་མ་རེ་རེ་གི་བྱེད་སྟངས་ལ་རེད། ཉི་མ་རེ་རེ་གི་ལས་རིམ་དེ་ག་འདྲ་ཡོད་ད་ཨིན་སྐད་ནང་ཞུས་ན་ཌེ་ལི་རུ་ཊིན་ལབ་ཡོད་ར། འོ་འདི་ག་ང་རང་གློག་བརྙན་བཟོ་བསམ་ར། ངས་པར་ཚང་མ་བརྒྱབ། ཚང་མ་བྱས་ཚར་ཡོད། ཡིན་ནའི་ད་གཉེན་སྒྲིག་བྱེད་དུས་བ་ལ་ད་སོ་སོ་འདོད་པ་མ་ཡོང་ཚོ། འོ་ད་འདི་དེ་སྐྱོ་བོ་འདུག་ཐེ་ཚོམ་སྐྱེ། ཨ་ནི་པར་ཡག་པོ་བྱུང་མི་འདུག་ག་ལབ་ན་ད་གཅིག་མཐུན་སོ་སོ་ཡག་པོ་ཤེས་ཀྱི་ཡོད་མ་རེད་དེ་འཕྲུལ་ཆས་ཡང་ཞེ་དྲག་ཡོད་མ་རེད། དེ་ལྟར་མ་མོ་ནས་ད་འདིའི་ལམ་ཁ་གཅིག་བཀག་སོང་ར། འདི་བྱས་ནས་ད་ང་རང་བསམ་བློ་འཁོར་སོང་ར། ད་གཅིག་མ་བྱས་ན་ཡོང་ས་མ་རེད། ངས་ལོ་གཅིག་དེ་འཕྲོ་བརླག་འགྲོ་ཚར་བསམ་ནས། འདུ་ཤེས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ད་ཨིན་སྐད་དུ་མིའུ་ཟིག་བི་ཌི་ཡོ་ལབ་ར། འདུ་ཤེས་བརྙན་ཐུང་དང་ཤོས་ཚུད་དུས་ལ། གཞས་དེ་ཡང་ང་རང་ཚོ་སློབ་གྲྭ་ཕྲུ་གུ་ཅིག་རེད་ར། ཁོ་ལ་ངས་རེ་སྐུལ་ཞུས་ར། གཞས་དེ་ང་རང་སྤྲད་ད་ཁུ་ཅིག་གློག་བརྙན་ཞིག་བཟོ་བཅུག་ད་ར་ར། ཨ་ནི་འཁྲབ་མཁན་དེ་ཡང་ང་རང་ང་ཚོ་འཛིན་གྲྭ་གཅིག་པ་རེད་ར། ཁོ་རང་ཚོས་རེ་སྐུལ་ཞུས་ད་ཨ་ནི་ཁོ་རང་ཚོས་ཡིན་དེ་ཡིན་ལ་ཟེར་ར་རྒྱབ་སྐྱོར་བྱས་ཟེར་ར། ཨ་ནི་འདུག་ཕྱིན་ད་ང་ཚོས་ངས་གློག་བརྙན་དང་ཤོས་དེ་འགོ་འདུག་འགོ་བཙུགས་ར། ཨ་ནི་དེ་ཕྱིན་ད་ངས་དེ་གཉེན་སྒྲིག་བྱས་ནས་སོ་སོ་སྤུན་ཀྱག་རེད། ནང་མི་རེད། ཨ་ནི་གྲོགས་པོ་གྲོགས་མོ་དང་འཛིན་གྲོགས་ཨ་ནི་ཚང་མ་ཡིས་དགའ་བོ་བྱས་ཟེར་ར། ཨ་ནི་དགའ་བོ་བྱས་ནས་རྒྱབ་སྐྱོར་བྱས་ཟེར་ར། མུ་མཐུད་ནས་རྒྱབ་སྐྱོར་བྱས་ཟེར་ར། ཨ་ནི་འོན་ཏེ་མ་ནི་ད་ང་རང་ཡིས་ད་དེ་ལ་གོམ་པ་དང་པོ་སྤོས་ཡོད་བསམ་གྱི་འདུག་ར། དེ་བླུགས་དུས་ཨ་ནི་ང་ལ་ག་རེ་ཁེ་བཟང་རག་ལབ་ན་གཅིག་དུས་ད་སོ་སོ་གི་ད་སྔོན་ནས་བསམ་པ་དེ་འགྲུབ་ཟེར་ར། ད་ངས་བྱེད་དུས་ལོ་ཨ་ནི་གཉིས་དུས་ནས་ད་མི་གཞན་པ་དེ་ཚོས་ལྟ་དུས་དེ་ད་མི་མཉམ་འབྲེལ་བ་མང་པོ་ཆགས་ཟེར་ར། འོ་འདུག་ཕྱིན་ད་ང་རང་ཡིས་ད་ལམ་ཁ་འགྲོ་དུས་འོ་འདུག་འགོ་བཙུགས་ཟེར་ལོ། ལགས་སེ། ཨ་ནི་ཨོ་ཅོ་ལགས་སྤྱིར་བཏང་གི་ད་ཁྱེད་རང་གི་ངོས་ནས་པར་སྐྱོན་ཡ་རེད། བརྙན་ཐུང་བཟོ་ཡ་རེད། ཨ་ནི་ཅིག་ཡང་ག་རེ་ག་རེ་གནང་གི་ཡོད། ལགས། ད་ང་ཁྱེད་ལ་དམིགས་བསལ་གྱི་ད་བརྙན་ཐུང་བཟོ་ཡ་བ་ལ་ཞུགས་ཡོད་ར། ཨ་ནི་ང་རང་བརྙན་ཐུང་བཟོས་ཡོད། པར་སྐྱེལ་ཡོད། ཨ་ནི་ཕྱོགས་སྒྲིག་བྱས་ཡོད། ཨ་ནི་ནམ་དུས་ཚང་མ་ད་ང་རང་བྱས་ཡོད་ར། འདུག་ང་རང་ཡིན་ད་ལྟ་ལས་འཆར་མང་ཆེ་བ་ནང་ཚང་མ་ང་རང་ཡིན་བྱེད་ཀྱི་ཡོད་ཡིན་གྱི་ལ། ཨ་ནི་ཨོ་ཅོ་ལགས་ད་ད་ལྟ་བར་དུ་ལ་ཡ་ཁྱེད་རང་ལོ་གཅིག་གི་རིང་ལ་ཡ་མཐོ་སློབ་ལ་མ་འགྲོ་བ་བྱས་བྱས་ནས་ཨ་ནི་ཅིག་གླུ་གཞས་ཀྱི་བརྙན་ཐུང་ལ་སོགས་པའི་གི་བརྙན་ཐུང་མང་པོ་ཅིག་བཟོ་ཡ་འདུག་བྱུང་འདུག་ལ། ཨ་ནི་ད་ལྟ་བར་དུ་ལ་ཡ་ད་ལོ་གཅིག་གི་དུས་ཚོད་དེའི་ནང་ལོགས་ལ་ཡ་ཁྱེད་རང་གིས་བརྙན་ཐུང་ག་ཚོད་ཅིག་བཟོ་ཐུབ་པ་བྱུང་ཡོད་ན། ཨ་ནི་ཅིག་ཁྱེད་རང་གིས་བརྙན་ཐུང་བཟོས་པའི་ནང་ལོགས་ནས་ཡང་ཅིག་ཉེ་བའི་ཆར་གྱི་བཟོས་རྒྱུ་དེ་ངོ་སྤྲོད་བྱས་པ་ན་ག་རེ་ཆགས་ཡོད་རེད། ད་ལོའི་ལོ་དེ་ནང་ལ་ད་ལོ་གཅིག་དེ་ནང་ངས་ད་གླུ་གཞས་བརྙན་ཐུང་ལྔ་ཙམ་ཞིག་བཟོས་ཡིན་ར་གི་ལ། ལྔ་ཙམ་ཞིག་བཟོས་ཡིན། ཨ་ནི་ད་ལྟ་ཨ་ནི་ཉེ་ཆར་དེ་ད་ལྟ་ང་ཚོས་ད་ནི་ལ་དྭགས་སྐད་ཀྱི་གླུ་གཞས་ཤིག་ང་ཚོས་བཟོས་ཡོད་ར། ང་ཚོས་དེ་ད་ལྟ་ངས་བཟོས་བཞག་པའི་དེ་ནི་ཁ་སང་གཟའ་སྤེན་པ་ལ་ནི་ཡུ་ཊུབ་ནང་བླུགས་ར། ཨ་ནི་འོན་ཏེ་དུས་ཉི་མ་གཅིག་ནང་ལ་ནི་ད་ཨིན་སྐད་དུ་ཞུ་20 plus K view རག་སོང་། ཨ་ནི་འོན་ཏེ་དུས་ནི་ང་རང་དངོས་གནས་དགའ་ཚོར་ཆེན་པོ་ཞིག་སྐྱེས་སོང་། ཨ་ནི་སྤྱིར་བཏང་གི་ཡང་ཅིག་ད་ད་ལྟ་ཁྱེད་རང་གི་འཆར་གཞི་དེ་འདྲ་ཡང་མང་པོ་ཡོད་ཀྱི་རེད། ད་འཆར་གཞི་ནང་ནས་འཆར་གཞི་ཉེ་ཤོས་ལབ་དགོས་རེད། འཆར་གཞི་གསར་ཤོས་འདྲ་བོ་དེ་ག་རེ་ཆགས་ཡོད་ན། ནའོ་ད་ད་ལྟ་ཆ་ལ་ཁྱེད་ལ་བོད་གཞས་གླུ་གཞས་བརྙན་ཐུང་གསར་བ་ཅིག་བོད་གཞས་ཀྱི་མིའུ་ཟིག་བི་ཌི་ཡོ་གསར་བ་ཅིག་ད་ང་ཚོ་ཤུཊ་བྱེད་དང་བྱེད་བཞིན་པ་ཡིན། མཉམ་པོ་ལ་ད་ང་ཚོ་ཌོ་ཀུ་མེན་ཊ་རི་ཕི་ལིམ་ཅིག་ཡང་བཟོ་དུས། ལགས་སེ་ལགས་སེ། ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་མཚམས་འདི་ནས་ཨོ་ཅོ་ལགས་ཀྱིས་བརྙན་ཐུང་བཟོས་པའི་ནང་ལོགས་ནས་ད་ཅིག་ཉེ་བའི་ཆར་གྱི་གློག་བརྙན་གསར་ཤོས་འཛུམ་ལྡན་མ་ཞེས་པའི་གླུ་གཞས་དེ་ཨ་ནི་རྣམ་པ་ཚོས་ལན་གཅིག་གཟིགས་རོགས་གནང་ཞེས་ཞུ་ཡི་ཡིན། དང་གཉིས་ཀའི་བརྩེ་སེམས་སི་ན་དོ་ཀུ་རིན། དེ་རིང་ང་དང་གཉིས་ཀའི་བརྩེ་སེམས་སི་ན་དོ་ཀུ་རིན། ཧ་གོ་ས་ལིན་ན་ལོ་ཀེལ་བོ་རིན་ན། མི་ཚེ་སྐྱིད་པོ་ཡོང་བའི་ང་དང་ངའི་རེ་བ་བོ་རིན། མི་ཚེ་སྐྱིད་པོ་ཡོང་བའི་ང་དང་ངའི་རེ་བ་བོ་རིན། དེ་ནས་ཨོ་ཅོ་ལགས་ད་ངའི་དྲི་བ་དེ་འདི་ཆགས་ཀྱི་ཡོད། ད་ཁྱེད་རང་ལྟ་བུ་ཆ་མཚོན་པ་ན་གོང་དུ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་བར་དུ་ཡ་གློག་བརྙན་གྱི་ཨ་ནི་ཆེད་ལས་སློབ་སྦྱོང་བྱེད་སའི་གི་ཨ་ནི་ཅིག་ལྟེ་གནས་ཁང་དེ་འདྲས་ལ་སློབ་སྦྱོང་བྱེད་ཡ་བྱུང་ཡོད་མ་རེད་བ། དེ་འདྲས་འདུག་སྐབས་སུ་ད་ཅིག་ཁྱེད་རང་གིས་ཡིན་ན་ཡང་ད་ལྟའི་སྤྱི་ཚོགས་ནང་ལ་མར་ཞུགས་བྱས་ནས་ཨ་ནི་ཅིག་གླུ་གཞས་བརྙན་ཐུང་ལ་སོགས་པའི་གི་ད་གློག་བརྙན་དེ་འདྲས་བཟོས་གནང་ཡ་གི་འགོ་འཛུགས་ཞུ་གི་ཡོད་རེད་བ། དེ་འདྲས་འདུག་སྐབས་སུ་ད་ཅིག་ཁྱེད་རང་ལ་གླུ་གཞས་བརྙན་ཐུང་བཟོ་རོགས་ལབ་མཁན་དེ་འདྲས་ཡོད་རེད་བ། ཁོ་རང་ཚོའི་གི་ངོས་ནས་ད་ཁྱེད་རང་ལ་ཡ་གཟིགས་ཚུལ་འདྲ་བོ་ཅིག་ག་འདྲས་ཡོང་གི་ཡོད་ན། ཨ་ནི་ད་ག་ནང་བཞིན་གི་ཅིག་ཁྱེད་རང་གློག་བརྙན་བཟོ་བའི་སྐབས་སུ་ཡང་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་གི་འདུག་ད་དམིགས་བསལ་གྱི་དཀའ་ངལ་ད་གལ་སྲིད་པར་རྒྱག་དུས་རེད། བརྙན་ཐུང་བཟོ་དུས་རེད། ཕྱོགས་སྒྲིག་བྱེད་དུས་དེ་དུས་ག་ལ་ད་ཚོ་མཚམས་མཚམས་པར་ཡག་པོ་མ་བྱུང་ཡ་དང་གཙང་མ་མ་རེད། དེ་འདྲའི་རུ་རྟག་པར་ཡོང་བསྡད་འདུག་ར། ཡིན་ནའི་ད་དམིགས་བསལ་འདྲ་བོ་ཞུས་ན་ད་ད་ལྟ་ང་ལོ་ན་ངའི་ལྟད་མོ་ཚོ་ལོ་18་རུ་འགོ་བཙུགས་ར། སྐབས་དེ་དུས་འདི་མི་ཚང་མ་གིས་དང་ཤོས་ཐེ་ཚོམ་སྐྱེ་ཡ་མེད། ཁོ་བྱེད་ཐུབ་ཀྱི་ཡོད་ན་མེད་ན། ད་ཁོ་ལོ་ཆུང་ཆུང་རེད་ཤག་བྱེད་ཐུབ་ཀྱི་ཡོད་ན་མེད་ན་བསམ། འདི་འོང་དུས་ཚོ་ང་ལ་སླེབས་སོང་ར། ཁ་ཤས་ང་ལ་ད་ཀོན་ཊེག་ལ་ཡོད་མ་དྲན་གི་ནི། ཁྱོད་རང་ལ་ཁྱོད་ལོ་ག་ཚོད་ཡིན། ཁྱོད་རང་སློབ་སྦྱོང་ག་རེ་བྱེད་ཡིན། ཁྱོད་རང་ཆུ་ཚོད་ག་རེ་ག་རེ་ཡོད། འོང་དུས་མཐོང་དུས་ད་ཏིས་དཀའ་ངལ་རུ་འཕྲད་སོང་ར། གཅིག་དུས་ནི་ད་ལྟ་ངས་གློག་བརྙན་ལྔ་བཟོས་ན་ནི་ད་གསུམ་འགྲོ་དུས་གླུ་གཞས་བཏང་མཁན་སྐད་གྲགས་ཆེན་པོ་ར་ག་ལ་ན། ཡུ་ཊུབ་ནང་ལ་ཅིག་བླུགས་དུས་ཁོ་རང་ཚོའི་གཞས་མང་ཆེ་བ་བིའུ་1་ལེག་2་ལེག་ཁེ་འགྲོ་ཡོད་དུས་ང་རང་ལ་ཡང་འགན་ཆེན་པོ་ཆགས་ཡོད་བསམ་གི་འདུག་ག་ལ་ན། ལྟད་མོ་དེ་ཡག་པོ་མ་བྱུང་བ་ཡིན་ན་བསམ་ཡ་ར་སོ་རོ་དང་། ཡག་པོ་ཆགས་ཡོད་ན་མེད་ན་བསམ་ན་སོ་སོ་ལ་ཡང་འགན་ཆེན་པོ་རུ་སྐྱེས་སོང་། འོན་ཏེ་དེ་ད་ནི་ཚ་ཆུ་རུ་ཁྲིད། ལགས་སེ། ཨ་ནི་ཨོ་ཅོ་ལགས་ཀྱིས་ད་གསུངས་པ་ནང་བཞིན་སོ་སོའི་གི་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལོ་རེ་རེ་ལ་ཡ་ད་ཅིག་སྤུ་གུ་དོ་དབྱིངས་ཡོད་མཁན་གློག་བརྙན་བཟོ་ཡ་ལ་ཡ་དོ་དབྱིངས་ཡོད་མཁན་ཚོ་ལ་ཡ་གོ་སྐབས་ཅིག་བསྐྲུན་གནང་གི་ཡོད་རེད། ཨ་ནི་ཅིག་སྒྲིག་འཛུགས་ཀྱི་ངོས་ནས་མ་དངུལ་ཅིག་འདུག་ཅེས་གནང་གི་ཡོད་རེད་བ་ལ། དེ་འདྲའི་གི་ཐོག་ལ་ཡང་ཁྱེད་རང་འཛུལ་ཞུགས་བྱེད་ཡ་གི་བསམ་བློ་འདྲ་བོ་ཞིག་བྱུང་མ་ཟད། ང་དང་ང་རང་ཚོ་རོགས་པ་ཁ་ཤས་ཤིག་ཡོད་ར། ད་ལོ་འདི་ད་ལྟད་མོ་འདི་ང་ཚོ་འཛུལ་ཞུགས་བྱེད་དུས་ར། ད་ལྟ་ང་ཚོ་ལྟད་མོ་འདི་ད་བཟོས་དང་བཟོ་བཞིན་པ་ཡིན་ར། ཆུ་ཆེན་ཉོས་འགྲོ་ད་དངོས་གནས་དྲང་པོ་ཤོད་ན་དུས་ཚོད་དང་ཤོས་ཁག་པོ་འདུག་ར། ད་དང་ཤོས་ངས་ལྟད་མོ་བཟོས་རེད། ནས་མི་དེ་ཚོ་དགའ་བོ་བྱས། ཨ་ནི་སོ་སོ་སྤུན་ཀྱག་ཡིན་ན་རེད། གྲོགས་པོ་གྲོགས་མོ་རེད། ཨ་ནི་ཚང་མ་ད་ཏོག་ཏོག་ཕྲན་བུ་རོགས་པ་བྱེད་ཟེར་ར། ཆུ་ཆེན་ཉོས་དེ་ནས་དེ་མ་ཟད་སོ་སོ་ད་ཁ་ཤས་ཡང་སྤུན་ཀྱག་ཡོད་མ་རེད། སྐྱེ་བོ་མ་ནི་བོད་མི་རིགས་གཅིག་པ། སོ་སོས་ཆུ་ཆེན་ཉོས་བྱས་ད་ནི་ཁ་ཤས་རོགས་པ་དཔེ་མི་བྱེད་ཟེར་ར། འོང་དེ་ང་དངོས་གནས་བཀའ་དྲིན་ཆེན་པོ་བསམ་གྱི་འདུག་ར། ཨ་ནི་ཡིན་ན་ཡང་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཁྱེད་རང་གི་གླུ་གཞས་བརྙན་ཐུང་དེ་གའི་དེ་ནང་ལོགས་ལ་ཡ་ད་ཅིག་ལ་དྭགས་ཀྱི་ནང་ལོགས་ལ་ཆ་མཚོན་པ་ན་ཨ་ནི་ཅིག་གཞས་མ་སྐད་གྲགས་ཆེ་བ་དང་ད་དེ་འདྲའི་གི་བརྙན་ཐུང་དེ་འདྲས་བཟོས་ཡོད་དུས་སྐབས་སུ་ད་ཁྱེད་རང་གིས་བཟོས་བཞག་པའི་གི་བརྙན་ཐུང་དེ་གའི་དེ་མར་སྤྱི་ཚོགས་དྲ་ལམ་ནང་ལ་བླུགས། ཨ་ནི་ཅིག་བྱེད་ཡོང་དུས་སྐབས་སུ་ཨ་ནི་ཁོ་རང་ཚོས་ཀྱི་ཡང་ཁྱེད་རང་ལ་ཡང་གཟིགས་ཕྱོགས་དམིགས་བསལ་དེ་འདྲ་ཡོང་གི་འདུག་ལས་ཀ་དེ་བྱས་ནས་ཁྱོད་རང་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་བྱེད་ཤོག་ད་འདོད་ཞུ་བྱེད་ཀྱི་ལ་ཨ་ནི་རྒྱབ་སྐྱོར་བྱས་ལ་སོགས་པ་ལ་འདི་འདྲ་བོ་གི་ད་རོགས་རམ་མང་པོ་བྱས་ཟེར་ར། ཁོང་ཚོ་ཡིན་ནའི་ཆེད་དུ་མཉམ་པོ་ལས་ཀ་བྱེད་དགོས་ལ་ཡ་སོགས་དང་ཨ་ནི་མི་གཞན་པ་ཡིན་ད་ལྟད་མོ་ཚོང་ལ་ཨ་ནི་ཁྱོད་ལ་བཟོ་ཡ་གི་ད་ཀོན་ཊེག་སྤྲད་དགོས་ལ་ད་ཨ་འདྲ་འདྲ་བོ་བྱུང་སོང་། ཡང་དེའི་བར་ན་ཡ་བསྟན་འཛིན་ཨོ་ཅོ་ལགས་ཀྱིས་ད་ལྟ་བར་དུ་ལ་ཡ་བཟོས་གནང་བའི་གི་བརྙན་ཐུང་དང་འབྲེལ་བྱས་ནས་བརྙན་ཐུང་བཟོ་རོགས་ཞུ་མཁན་རེད། ཨ་ནི་ཁོ་རང་དང་འབྲེལ་བ་བྱུང་བཞག་པའི་གི་མི་སྣ་དེ་གའི་གི་ཨོ་ཅོ་གི་སྐོར་ལ་ཡ་ད་ཅིག་ཁོ་རང་གི་ཕྱག་ལས་གནང་ཕྱོགས་རེད། ཨ་ནི་དེ་གའི་ཐད་ལ་ཡ་དགོངས་ཚུལ་ག་འདྲས་བྱུང་མེད་དེ་རྣམ་པ་ཚོས་གཟིགས་རོགས་གནང་ཅེས་ཞུ་གི་ཡིན། ཨ་ཙི་བུ་མོ་ཨེ་འདྲ་མ་ད་ད། གཞན་ཡིན་ན་ཁྱེད་རང་ང་ལ་སེམས་པ་ཤོར་གི་རེད་ད། རང་གི་བདེ་བ་ག་རེ་ལབ་ད། རང་ག་བ་འགྲོ་ངེས་འདོད་ན་བུ་མོ་ང་གཉིས་ཕིར་ནས་འགྲོ་ཕིར་ནས་འགྲོ། ཕིར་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 ཕིར། Hi guys, Tashi Delek. My name is Jamila Rose, the founder of ངའི་མིང་ལ་ཇ་མི་ལ་ཡིན། ཐོག་མ་དེར་བསྟན་འཛིན་དབང་ཕྱུག་ལགས་ཀྱིས་བཟོས་པའི་མཛེས་ལྡན་མ་ཞེས་པའི་གླུ་གཞས་དེ་ཉེ་ལམ་སྐོང་ཚོགས་གནང་བའི་ཁ་བཏགས་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་ལ་ཡང་འདེམས་ཐོན་བྱུང་བར་འཚམས་འདྲི་ཞུ་རྒྱུ་དང་། དབང་ཕྱུག་ལགས་དང་ལྷན་དུ་ལས་ཀ་བྱས་པའི་བརྒྱུད་རིམ་ཁྲོད་ལ་ཡང་ཁོང་ལ་གློག་བརྙན་བཟོ་སྐྲུན་ཐད་དོ་དབྱིངས་ཆེ་བ་དང་མ་འོངས་མདུན་ལམ་དེ་བརྟན་པོ་དང་རིག་རྩལ་ཅན་ད་ག་ནང་བཞིན་གློག་བརྙན་བཟོ་སྒྲིག་པ་ཡག་པོ་ཞིག་ཡོང་རྒྱུ་ཉག་གཅིག་ཡིན་པའི་བསམ་ཚུལ་བྱུང་སོང་། ང་རང་ཡིན་ན་ཡང་མ་འོངས་གློག་བརྙན་སོགས་མཉམ་དུ་བཟོ་སྒྲིག་བྱ་རྒྱུའི་འདུན་པ་ཆེན་པོ་ཡོད། ཇུ་ལེ། ངའི་མིང་ཕུན་ཚོགས་མཚོ་དཀར། དེ་ནས་ང་དེ་ནས་དང་དེ་ནས་དེ་ནས་ལ་དྭགས་ཟེར་ན་དེ་ནས་as a singer ཚུར་ལ་དེ་ནས་ལ་ཞིག་བྱོན་ཡོད་ད་ལེ་སོང་པ་སང་། དེ་ནས་ཡི་བུད་ཀ་ནས་དུས་པས་ན་དེ་ནས་ཨོ་ཆོར་ལེ་མཉམ་པོ་དེ་ནས་ཡང་བསྟན་འཛིན་ཨོ་ཆོར་ནས་མཉམ་པོ་དེ་ནས་ལ་བཅུ་ཤེས་སི་དེ་ནས་གོ་སྐབས་ཡང་མ་མང་པོ་ཞིག་ཐོབ། ཀ་བའི་ནང་པ་བདེན་པ་རང་མ་ནས་ཨོ་ཆོར་ཁྱེད་དེ་རང་དེ་ནས་མ་passionate ནང་མཉམ་པོ་ཁྱེད་དེ་རང་ཁོ་རང་ལ་ཟེར་ན་ཁོ་མ་མཁས་པ་བཞུགས་སེ་ཡོད། དེ་ནས་དེ་མན་པ་དེ་ནས་ཁོང་ཡིན་ན་ཚོ་ཡང་ཕྲུ་གུ་མ་གུས་ཞབས་ཅན་ནང་དེ་ནས་བརྩེ་བ་ཅན་གྱི་ཁམས་པ་ལིག་མ་ཕྲུ་གུ་རྒྱ་ལ་ཞིག་བཞུགས་སེ་ཡོད། དེ་འདི་རིང་ཐད་པའང་སོང་དེ་ནས་Voice of Tibet དེ་ན་དེ་ནས་ཨི་platform བའི་ཁ་དེ་ནས་ཁོང་གི་དེ་ནས་ཁོ་རང་ཡིན། བསམ་འཆར་ནང་ཁོ་རང་ལས་པོ་དེ་ནས་མི་མང་ཚང་མའི་མདུན་ལ་མངོན་བཅུག་ཅེས་སི་ཁོང་གོ་སྐབས་ཤིག་འདུག་དེ་བས་ཐུགས་རྗེ་ཆེ་ཞུ་ཡིན། དེ་ནས་རྟིང་མཇུག་པའི་ཁ་དེ་ནས་ཁོང་དེ་ནས་ཕྱིན་ཆད་ལའང་དེ་ནས་ཡིན་ན་ཟོས་དེ་ནས་ངེད་རང་རྨི་ལམ་ཀུན་ལ་དེ་ནས་follow མཛད་དེ་ཞུ་བ་ཡིན། དེ་ནས་ངའི་རེ་སྨོན་ནང་དེ་ནས་ངའི་མོ་ཟམ་ཀུན་དེ་ནས་ངེད་རང་མཉམ་པོ་ཡིན་ཀ་ས་ཇུ་ལེ། ཨོ་ཇོ་ལགས་ད་ང་དེ་འདྲས་ཞིག་བཀའ་འདྲི་ཞུ་བསམ་སོང་། ད་ད་ལྟ་ཁྱེད་རང་འདུག་བྱས་ནས་གློག་བརྙན་བཟོ་སྒྲིག་བྱེད་ཡ་རེད། བརྙན་ཐུང་བཟོ་སྒྲིག་བྱེད་ཡ་རེད། ཨ་ནི་ཅིག་འཁྲབ་སྟོན་བྱེད་པའི་སྐབས་སུ་ལམ་སྟོན་བྱེད་ཡ་རེད། ད་ག་ནང་བཞིན་པར་སྐྱོན་ཡ་རེད། བརྙན་ཐུང་སྐྱོན་ཡ་རེད། དེ་འདྲས་ཅིག་གི་ལམ་ཁ་ལ་ཞུགས་ཚར་བ་ཡིན་དུས་སྐབས་སུ་ཅིག་ལམ་ཁ་འདི་གི་མ་འོངས་པ་ལ་ཡ་ཁྱེད་རང་གི་མི་ཚེ་འདིའི་ནང་ལོགས་ལ་ཡ་ལྟོ་གོས་གཏམ་གསུམ་གྱི་ཐད་ལ་ཡ་དཀའ་ངལ་མ་འཕྲད་ཡ་ཅིག་ཡོང་གི་རེད་བསམ་གི་འདུག་ལའང་གི་ད་འདི་གི་ཁྲོད་ནང་དངོས་གནས་གལ་ཆེན་པོ་བསམ་གི་འདུག་ར། ཁ་ན་ང་ད་གཞོན་སྐྱེས་མང་ཆེ་བ་ཅིག་ད་སོ་སོ་གི་ཅིག་ཁ་ཕྱོགས་སུ་བྱེད་དུས་ད་འདི་གི་སྤྱི་ཚོགས་ནང་ལ་ལས་ཀ་ཡག་པོ་རག་ཡོད་ན་མེད་ན་ནི་མི་ཚེ་འཁྱོལ་ཡོད་ན་ཨེ་འདྲ་འགྲོ་ད་དོགས་པ་མང་པོ་སླེབས་ཡོད་ར། ང་རང་ལ་ཡང་དང་པོ་བྱུང་སོང་། ད་ང་རང་བསམ་ཚུལ་ལ་ད་འདི་ལམ་ཁ་འདི་ང་རང་ལ་མི་ཚེ་ནང་ཡག་པོ་བྱེད་ཐུབ་བསམ་གི་འདུག་ར། གཙོ་བོ་དེ་ད་སོ་སོ་དཀའ་ལས་རྒྱག་དགོས་ར། དཀའ་ལས་རྒྱག་ན་ད་གང་ཡང་མ་འགྲུབ་པ་ཡོད་མ་རེད་ར། ཨ་ནི་གཅིག་གཉིས་དེ་ནས་ད་གོང་ས་མཆོག་བཀའ་དྲིན་ལ་ད་སློབ་ཡོན་དཔེ་མང་པོ་ར་scholarship འདུག་ཨ་ནི་དེ་འདྲ་བྱས་ནས་ཨ་ནི་སྡིངས་ཆ་མང་པོ་ཞིག་འདུག་ར། མ་འོངས་པ་ལ་ད་སོ་སོ་ག་རེ་བྱས་ན་སྡིངས་ཆ་མང་པོ་འདུག་ར། ཨ་ནི་གཅིག་དེ་ནས་ད་དེང་སང་དུས་རབས་ཁོ་རང་ད་འཕྲུལ་ཆས་ཀྱི་དུས་རབས་ཡིན་དུས་ཨ་ནི་གཅིག་ད་འཛམ་གླིང་བར་ད་འཕྲུལ་ཆས་མཉམ་པོ་ཡར་རྒྱས་འགྲོ་ཡོད་དུས་ང་རང་ཚོ་བོད་པ་ཡིན་ནའི་ད་མཉམ་པོ་མཉམ་པོ་ཡར་རྒྱས་འགྲོ་ན་འགྲོ་བསམ་གི་འདུག་ར། ད་དཔེར་ན་བོད་པ་ཁོ་རང་ནི་ད་ལྟད་མོ་བཟོས་ནས་ཡག་པོ་གཅིག་བྱུང་བ་ཡིན་ན་ཨ་ནི་དེ་བོད་པ་ཁོ་རང་ལ་ཕན་ཐོགས་ཨ་ནི་མི་རིགས་གཞན་ལ་རེ་མ་དགོས་ཡག་གི་ཨ་ནི་ཨེ་འདྲ་ཆགས་ཀྱི་རེད་བསམ་གི་འདུག་ལགས་སེ། ཨ་ནི་ཨོ་ཇོ་ལགས་ད་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ལོ་གཅིག་གི་རིང་ལ་ཡ་ད་མཐོ་སློབ་ལ་མ་འགྲོ་བ་བྱས་ཁྱེད་རང་འཛིན་གྲོགས་ཚང་མ་མཐོ་སློབ་ལ་འགྲོ་བའི་སྐབས་སུ་ཁྱེད་རང་སྤྱི་ཚོགས་ནང་ལ་ཡ་ཞུགས་བྱས་ནས་སོ་སོས་ཀྱི་ད་མདུན་ལམ་དང་འབྲེལ་བའི་ཐོག་ནས་ཨ་ནི་ཉམས་མྱོང་བསགས་ཡ་རེད། ཨ་ནི་སོ་སོའི་ཤེས་ཚད་གོང་འཕེལ་བཏང་ཡ་རེད། དེ་འདྲས་ཀྱི་ཐད་ལ་ཕྱག་ལས་གནང་ཡོད་རེད་བ། དེ་འདྲས་ཡིན་དུས་སྐབས་སུ་ཁྱེད་རང་གི་འཛིན་གྲོགས་གང་ཞིག་མཐོ་སློབ་ལ་འགྲིམ་བསྡད་མཁན་དེ་ཚོ་གིས་ཁྱེད་རང་ལ་ཡང་མིག་དཔེ་ཡར་ལྟ་བྱེད་ཡ་རེད། ཡང་ཁྱེད་རང་གི་ལས་ཀ་བྱེད་ཕྱོགས་དེ་ལ་ཁོང་ཚོའི་གི་ལྟ་ཕྱོགས་རེད། དེ་འདྲས་ག་འདྲས་རོགས་ཞིག་འདུག་དང་ཤོས་དུ་མ་འདི་དང་ད་ངའི་རོགས་པ་དེ་ཚོ་གི་མ་འོངས་པ་ལམ་ཁ་ཞེ་དྲག་ཡོད་མ་རེད། ནི་གོ་སྐབས་ཞེ་དྲག་ཡོད་མ་རེད་འགྲོ་ཁ་ཤས་གསུང་མྱོང་ཡོད་ར། དངོས་གནས་རེད་ར། ནི་ད་དེང་སང་ད་ང་རང་ཡང་སོ་སོ་གི་ད་ལས་ཀ་དེ་དངོས་སུ་བྱེད་ཡོང་དུས་ད་འདི་ག་མུ་མཐུད་ནས་ཤུགས་རྒྱག་ཡོང་དུས་ཨ་ནི་ཁོ་རང་ཚོ་ཡིན་ན་ད་དགའ་བ་སྐྱེ་དང་ཨ་ནི་ང་ལ་རོགས་རམ་གནང་ཡ་རེད། ཨ་ནི་ཨིན་སྐད་ཐོག་ལའང་ད་moral support ར། འོ་འདི་འདྲ་མང་པོ་བྱས་འདུག་ར། ཨ་ནི་ཚང་མ་ག་ཚོད་རེད། མུ་མཐུད་ནས་བྱེད་ཨ་ནི་ཨེ་འདྲ་འགྲོ་མང་པོ་འདུག་ར། ནོ་ནོ་ནོ། ལགས་སེ། ཨོ་ཇོ་ལགས་ད་ཨོ་ཇོ་ལགས་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ངའི་ངོས་ནས་ད་ཁྱེད་རང་ཆུང་དུས་ནས་འདུག་བྱས་ནས་ངོ་ཤེས་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། ལྷག་པར་དུ་ང་ལྟ་བུ་ཡིན་ན་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལ་ཡ་དགེ་རྒན་བྱེད་པའི་གི་དུས་ཚོད་དེ་ལ་ཡ་ངའི་ཁང་ཚན་ནང་གི་སློབ་ཕྲུག་ཅིག་བྱས། ད་ག་ནང་བཞིན་སློབ་ཕྲུག་གི་ཙམ་ཡིན་པ་མ་ཟད་ཁྱེད་རང་ང་ཚོའི་ཁང་ཚན་ནང་ལོགས་ནས་ཨ་ནི་རོལ་ཆ་སྤྲོད་གནང་མཁན་གྱི་སློབ་མ་དྲག་གྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ཆུང་དུས་སྐབས་སུ་ཅིག་གླུ་གཞས་བཏང་ཡ་དང་ཨ་ནི་རོལ་ཆ་སྤྲོད་ཡ་ལ་ཡ་དབྱིངས་ཆེན་པོ་ཡོད་མཁན་ཅིག་ཡིན་པ། དེ་འདྲ་ཡིན་དུས་སྐབས་སུ་དབྱིངས་དེ་གའི་དེ་ད་དུང་མུ་མཐུད་ནས་འདུག་ཅིག་ལྷག་ཡོད། ང་རང་ན་ཆུང་ཆུང་ནས་ད་བོད་ཁྱིམ་དེ་གི་བཀའ་དྲིན་རེད། བོད་ཁྱིམ་ཟློས་གར་རྒན་ལགས་ཀྱི་བཀའ་དྲིན་ལ་ད་ཨ་ནི་རོལ་ཆ་བོད་པའི་རོལ་ཆ་ཚང་མ་ནི་སྦྱང་ཡ་གོ་སྐབས་བྱུང་སོང་ར། ད་ལྟ་ང་རང་བོད་པའི་གི་རོལ་ཆ་ཚང་མ་འགྲོ་དཀྲོག་ཤེས་ཀྱི་ཡོད་ར། ཨ་ནི་ད་ང་རང་འགྲོ་ན་འདི་ཡང་ང་རང་ད་མ་འོངས་པ་དམིགས་ཡུལ་འབྲེལ་བ་ཆགས་འདུག་ར། གང་ཡིན་ན་ང་འགྲོ་ཆུང་ཆུང་སྒང་ལ་ཡིན་ན་སློབ་གྲྭའི་ཟློས་གར་ནང་ནས་རོལ་ཆ་དཀྲོག་མཁན་ཅིག་ཡིན་ར། དེ་དུས་ང་ཚོ་གོ་སྐབས་ག་རེ་བྱུང་ན་ད་ང་རང་ཚོ་བོད་པའི་གི་གླུ་གཞས་དང་ཨེ་འདྲའི་ནང་ལ་ད་སོ་སོའི་འཁྲབ་ཡ་རེད། གླུ་བཏང་ཡ་རེད། གཞས་བཏང་ཡ་འདི་འདྲའི་ནང་ང་གོ་སྐབས་བྱུང་སོང་ར། འདི་འདྲའི་ཡིན་དུས་ད་སོ་སོ་གི་དེ་དུས་ག་ནས་ད་ང་འགྲོ་ན་ཆུང་ཆུང་བ་ད་དཔེར་ན་ད་ལྟ་Wild Tibet Picture ཁོང་ཚོ་གི་ང་ཚོ་ད་ལྟད་མོ་ཚོ་ང་ཚོ་སློབ་གྲྭར་བསྡད་ཡོད་ར། ཨ་ནི་སྤུ་གུ་འདི་འདྲ་དང་དམ་ཆོས་འདི་འདྲའི་ནང་ང་རང་ཨ་ནི་གཞས་འགྲོ་འཁྲབ་པའི་གོ་སྐབས་བྱུང་སོང་ར། རོལ་ཆ་བཏང་འདི་དུས་ནས་ད་ང་རང་ཡང་དགའ་བ་སྐྱེས་ཤིང་ཡང་ཅིག་དངོས་གནས་ཙམ་པར་རྒྱག་མཁན་ག་འདྲས་ཡོད་པ་མཐོང་འདུག་ཁོང་ཚོ་གི་ལས་ཀ་ག་འདྲས་བྱེད་ཀྱི་ཡོད་ཡང་མང་པོ་ཅིག་ཤེས་རག་སོང་། ལགས་སེ། ཨ་ནི་དེ་དུས་ཡུན་དེ་ད་དུང་མུ་མཐུད་ནས་རྒྱུན་གནས་ཆགས་ཡོད་ར། ལགས་འོང་ལགས་འོང་། ལགས་སེ། ཨ་ནི་དབང་ཕྱུག་ལགས་ད་ད་རིང་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ད་ཁྱེད་རང་གི་རྩ་བའི་གི་ད་མ་འོངས་པའི་མི་ཚེའི་མདུན་ལམ་དང་འབྲེལ་བའི་ཐོག་ནས་སོ་སོའི་གི་དོ་དབྱིངས་བྱེད་ས་དེ་གློག་བརྙན་དང་པར་རྒྱག་ཡ་རེད། དེ་གའི་གི་ཐོག་ལ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་དེ་དང་ཞོར་ལ་ཡ་སོ་སོའི་གི་ཆུང་དུས་ནས་ཡོད་བསྡད་པའི་གི་དབྱིངས་དེ་གླུ་གཞས་སྒྱུ་རྩལ་རེད། ད་ག་ནང་བཞིན་རོལ་ཆ་དཀྲོལ་གནང་ཡ་དེ་ཆགས་བསྡད་ཡོད་རེད་བ། དེ་ནས་འདུག་སྐབས་སུ་ད་རིང་ང་ཚོའི་མང་ཚོགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་སོ་སོའི་གི་རོལ་ཆ་དགའ་ཤོས་ཅིག་ཁྱེར་བྱས་ནས་ཨ་ནི་ཅིག་སོ་སོའི་གི་གླུ་གཞས་དགའ་ཤོས་ཅིག་དཀྲོལ་ནས་ང་ཚོའི་གཟིགས་འབུལ་ཞུ་ཐུབ་རེད། ལགས་འོང་། ཨ་ནི་ད་རིང་ངེད་ཀྱི་སྟོད་མངའ་རིས་ཀྱི་གོ་བོ་མཉམ་པོ་ཨ་ནི་མངའ་རིས་ཀྱི་གླུ་གར་ཞིག་རམ་ཞིག་རོགས་བྱེད། ལགས་སེ། དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་དབང་ཕྱུག་ལགས་ད་ང་དེ་འདྲས་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ཆུང་དུས་ནས་ཡོད་བསྡད་པའི་གི་ད་ལྟ་རོལ་ཆ་དཀྲོལ་ཡ་རེད། དེ་གའི་དེ་ཐད་ལ་དབྱིངས་ཡོད་དུས་སྐབས་སུ་ད་ད་ལྟ་ཁྱེད་རང་ལྟ་བུ་ཆ་མཚོན་པ་ན་པར་སྐྱོན་དགོས་རེད། བརྙན་པར་སྐྱོན་དགོས་རེད། ད་ག་ནང་བཞིན་བརྙན་ཐུང་ཕྱོགས་སྒྲིག་གནང་དགོས་རེད། དེ་ནས་འདུག་སྐབས་སུ་མ་འོངས་པ་ལ་ཡང་ཁྱེད་རང་གི་ཅིག་རོལ་ཆ་དེ་གའི་དཀྲོལ་བྱས་ནས་བརྙན་ཐུང་གླུ་གཞས་བརྙན་ཐུང་ཐུང་ཐུང་དེ་འདྲས་བཟོ་ཡ་དེ་འདྲས་ཀྱི་བསམ་བློ་དེ་འདྲས་ཡོད་ན། ལགས་འོང་། ཁྱེད་ད་ང་རང་བརྙན་ཐུང་འདྲ་གཅིག་གཉིས་བཟོ་བསམ་པའི་བྱས་ཞུས། ལགས་སེ་ལགས་སེ། དེ་ནས་དབང་ཕྱུག་ལགས་ད་ང་དེ་འདྲས་ཀྱི་བཀའ་འདྲི་ཞུ་འདོད་བྱུང་། ད་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ལོ་གཅིག་གི་རིང་ལ་ཡ་མཐོ་སློབ་ལ་མ་འགྲོ་བ་བྱས་བྱས་ནས་སོ་སོའི་གི་ད་ཤེས་ཚད་དེ་གའི་གོང་འཕེལ་གནང་ཡ་རེད། ལས་ཀའི་གི་དངོས་ཀྱི་ཉམས་མྱོང་དེ་གའི་བསགས་ཡ་རེད། དེ་འདྲས་ཅིག་གནང་ཡོད་རེད་བ། དེ་འདྲས་འདུག་སྐབས་སུ་ད་སོ་སོའི་གི་ལས་ཀ་དེ་ཉམས་མྱོང་བསགས་བཞག་པ་དེའི་ཐད་ནས་ཨ་ནི་ཅིག་སོ་སོའི་ཉམས་མྱོང་རེད། དེ་གའི་དང་འབྲེལ་བྱས་ནས་ད་མ་འོངས་པ་ལ་ཡང་སློབ་ཕྲུག་མང་པོ་ཅིག་འདུག་བྱས་ནས་སླེབས་བསྡད་ཡོད་རེད་བ། ལྷག་པར་དུ་ད་ད་ལྟའི་ཆ་ལ་ཡ་འཛིན་རིམ་12་ཐོན་བསྡད་མཁན་གྱི་སློབ་ཕྲུག་དེ་གའི་དེ་ད་ལྟའི་ཆ་ལ་མཐོ་སློབ་བཙལ་ཡ་རེད། སོ་སོའི་གི་ཨ་ནི་ཅིག་སློབ་འཇུག་བྱེད་ཡ་རེད། དེ་འདྲས་ཀྱི་གྲ་སྒྲིག་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲས་ཡིན་དུས་སྐབས་སུ་ད་ཅིག་ཁྱེད་རང་གི་ངོས་ནས་སོ་སོའི་ཉམས་མྱོང་ལ་གཞིགས་བྱས་ནས་སློབ་ཕྲུག་དེ་གའི་དེ་ལ་ཡ་ཁྱེད་རང་གིས་ཁ་ཏ་བསླབ་བྱ་ཞིག་སྐྱོན་པ་ན་ག་འདྲས་སྐྱོན་ས་རེད། ད་ངའི་དམིགས་བསལ་རེད་ད་འདི་དང་ད་ག་རེ་ཡིན་ན། ད་གཙོ་བོ་རེད་དེ་ང་རང་འགྲོ་ན་འཛིན་གྲྭ་12་ཐོན་ཚར་ཆགས་སོང་། འཛིན་གྲྭ་12་བར་དུ་སློབ་གྲྭ་ཁོ་རང་གི་ད་བརྒྱུད་རིམ་དེ་འགྲོ་དུས་དམིགས་བསལ་དཀའ་ངལ་འགྲོ་འཕྲད་མ་སོང་། 12་ཐོན་ད་སོ་སོ་གི་ད་ཅིག་དངོས་གནས་ཀྱི་མི་ཚེ་ནང་ག་རེ་བྱེད་དགོས་ལ་བསམ་དུས་ཨ་ནི་དེ་དུས་སོ་སོ་དཀའ་ལས་མང་པོ་འཕྲད་འདུག་ཨ་ནི་གཅིག་པ་གཅིག་ཡང་ད་པར་རྒྱག་མཁན་ཡིན་ན་རེད། གློག་བརྙན་བཟོ་མཁན་རེད། ཁ་ཤས་ཌི་ཛའི་ནར་ཡིན་ན་རེད། ཁ་ཤས་ཡང་ཨར་ཊིསི་བྱེད་མཁན་ཡོད་རེད། ད་སོ་སོ་ག་རེ་ཡིན་ན་གཙོ་བོ་རེད། ད་དང་པོ་སོ་སོ་རེད་འདི་སྐོར་བསམ་བློ་ད་ཡིད་ཆེས་ད་འདི་ངས་འདི་ལམ་ཁ་དེ་ལ་བྱེད་ཐུབ་ས་རེད་ལ། ད་འདི་ད་སོ་སོ་ངོ་ཤེས་ཀྱི་ར། ད་སོ་སོ་འདི་བྱེད་ཐུབ་ས་རེད་ལ། གཉིས་པ་འདི་ད་འདི་ཁྱེད་རང་སོ་སོ་གི་ད་ཕ་མ་ལ་ཁ་གསང་དགོས་ར། ཕ་མ་སྤུན་མཆེད་སོ་སོ་ག་རེ་ཡོད་ན་ད་ངས་ང་འདི་ལམ་ཁ་དེ་ག་ལ་བྱེད་འདོད་པ་འདུག་འདི་ག་རྒྱབ་སྐྱོར་བྱེད་རོགས་བྱེད་ད་ཁ་གསང་དགོས་དཔེ་གལ་ཆེན་པོ་རེད་ར། མཉམ་པོ་ལ་ད་སོ་སོ་འདི་གཅིག་པུ་མིན་པ་ཡ་ད་སོ་སོ་ཡོད་ན་ད་ཕ་མ་ཡིན་པས་སོ་སོ་ག་རེ་བྱེད་ཡིན་ན་འདི་ག་ལ་ཡིད་ཆེས་སླེབས་བྱོས། ད་དབྱིན་སྐད་དུ་ཞུས་ན་པུ་རུཕ་ལབ་ར། ད་སོ་སོ་ངོས་ནས་པུ་རུཕ་བྱེད་གལ་ཆེན་པོ་བསམ་གི་ར། དཔེར་ན་སོ་སོས་ག་རེ་བྱེད་ཀྱི་ཡོད་ན་འདི་ག་ལ་བྱེད། ད་ང་འགྲོ་ཡིན་ན་ནི་ང་ཕ་མ་དང་སྤུན་མཆེད་ལ་རེད། ང་ལྟད་མོ་བཟོ་མཁན་བྱེད་ཀྱི་རེད། ཕ་མ་ཡིན་ནའི་ད་འགྲིག་གི་རེད་ལབ་ཡ་དེ་རེད། ངས་སེམས་པ་ནང་སུ་ཡིན་ན་ཐེ་ཚོམ་སྐྱེ་ཡོང་བ་ཡིན་པ་ར། ཁོ་བྱེད་ཐུབ་ཀྱི་ཡོད་ན་ད་ཁོ་ག་རེ་བྱེད་ཀྱི་ཡོད་ན་བསམ། ང་རང་འགྲོ་ན་ད་ངས་ལོ་གཅིག་ང་རང་ལྟད་མོ་བཟོ་ཡ་རུ་ཤུགས་རྒྱག་ཡ་ར། དེ་ལྟད་མོ་བཞི་ལྔ་བཟོ་དུས་སོ་སོ་ཡིན་ན་ད་ཅིག་སྐྱིད་པོ། སོ་སོ་ནང་མི་ཡིན་ནའི་དགའ་ཚོར་སྐྱེ་ཡ་འདྲ་དང་སྤུན་མཆེད་ཡིན་ནའི་ཨོ་ད་ཁོས་བྱེད་ཀྱི་འདུག་ཨ་བསམ་བསམ་གྱི་ཚོར་བ་ཞིག་སྐྱེ་ཡོད་ད། འོན་ཏེ་སོ་སོ་གི་སྐྱོན་བརྗོད་གལ་ཆེན་པོ་བསམ་གྱི་འདུག་ཨ་ནི་གཅིག་ད་ཕ་མ་ཡིན་ད་ཕ་མ་དང་སྤུན་མཆེད་ཀྱི་རྒྱབ་སྐྱོར་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་ད། དབང་ཕྱུག་ལགས་ད་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་རེད། སོ་སོའི་གི་ངོས་ནས་ད་ཅིག་ལོ་གཅིག་གི་རིང་ལ་ལས་ཀའི་ཉམས་མྱོང་བསགས་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ད་མཐོ་སློབ་ལ་ཕེབས་ཡ་གི་དགོངས་པ་དེ་འདྲ་ཡོད་པ་ན་ཨ་ནི་ཅིག་མཐོ་སློབ་ལ་ཕེབས་པ་ན་ཨ་ནི་ཅིག་མ་འོངས་པ་མཐོ་སློབ་ག་འདྲས་ཅིག་ལ་ཕེབས་ཡ་གི་འཆར་གཞི་འདྲ་བོ་ཅིག་ཡོད། ལགས་འོ་གི་ལགས། ཨ་ནི་ང་རང་འགྲོ་ན་ད་ མཐོ་སློབ་ཏུ་འགྲོ་ཡག་གི་འདོད་པ་ཡོད་ར། ད་ང་རང་ངོས་ནས་གལ་ཆེ་ཤོས་དེ་མཐོ་སློབ་འགྲོ་ཡག་ལ་ད་ཐ་ན་པོར་ཕོ་ལིའོ་མཐོང་སོང་ར། ཨང་དེ་ངས་ལོ་གཅིག་ང་རང་པོར་ཕོ་ལིའོ་དེ་ག་ལ་ཤུགས་རྒྱག་ཡིན་ར། ཨ་ནི་མཐོ་སློབ་ཀྱི་ནང་དེ་ཕིལམ་སི་ཀུལ་སོ་སོ་འཛུལ་ཞུགས་བྱེད་དུས་ད་ཁོང་ཚོས་གཙོ་བོ་རུ་ག་རེ་བལྟས་ལབ་ན་པོར་ཕོ་ལིའོ་ལྟ་ཡོད་ར། ཕྲུ་གུ་དེ་གིས་ད་ལྟ་བར་དུ་གློག་བརྙན་ག་རེ་བཟོས་ཤག་འདོད་པ་འདུག་མི་འདུག་དབྱིངས་འདུག་མི་འདུག་ཁོ་རང་ད་ལྟ་ལས་ཀ་ག་རེ་བྱེད་ཤག་བྱེད་དགོས་མི་འདུག་སྤུས་དག་རེད་འདུག་ག་རེ་ག་རེ་བྱེད་ཤག་ཨོང་དེ་ལྟ་ཡོད་ར། ཨ་ནི་ཨོང་དེ་ས་ཡ་ཁོ་སྐད་ཆ་འདི་མཐོང་སོང་ར། ཁ་ལས་ན་ད་ང་ལོ་བཞི་ན་ནང་མི་དཀྱུས་མ་ཕྲུ་གུ་ཅིག་ར། ནང་མི་དཀྱུས་མ་ཕྲུ་གུ་ཅིག་གིས་ད་ཕིལམ་སི་ཀུལ་ནང་འོ་ནི་འདི་དཔལ་འབྱོར་ཐོག་ནས་འགྲོ་ཡ་ཁག་པོ་ཆགས་ཡོད་ར། ཁ་ལས་ན་དཔལ་འབྱོར་ཡོད་ཕོན་ཆེན་པོ་སྤྲད་དགོས་ར། ཨ་ནི་སོ་སོའི་ངོས་ནས་ད་སློབ་གཉེར་འདྲ་བོ་དང་སི་ཀོ་ལར་ཤིབ་ལ་ཤུགས་རྒྱག་ཡོད་ར། ཨོང་དེ་སྐད་ཆ་འདི་མཐོང་སོང་ར། ང་རང་དམིགས་ཡུལ་འདྲ་བོ་ད་ག་བ་ལ་ད་ཤུགས་རྒྱག་དགོས་བསམ་ན་ནའེ་ཧྥ་ལ་ཡོད་ར། ཨ་རི་ནང་ནིའུ་ཡོག་ཕིལམ་ཨེ་ཀ་ཌེ་མི་ནས་ད་འཛམ་གླིང་ནང་གི་ད་ཕིལམ་སི་ཀུལ་སྐད་གྲགས་ཆེ་ཤོས་ཡོད་ན་མེད་ན་ཅིག་ར། ཨོང་དེ་ནས་ད་འཛུལ་ཞུགས་བྱེད་ཀྱི་འདོད་པ་ཡིན། དབང་ཕྱུག་ལགས། ད་སྤྱིར་བཏང་གི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གློག་བརྙན་དུས་སྟོན་དེ་འདྲ་ཚུགས་གནང་གི་འདུག་ཕིལམ་ཕེ་སི་ཊི་ཝལ་ལབ་ནས་གློག་བརྙན་དུས་སྟོན་དེ་འདྲ་ཚུགས་གནང་གི་འདུག་ཁྱེད་རང་ཡང་གློག་བརྙན་དུས་སྟོན་དེ་འདྲའི་ནང་ལ་ཡ་འཛུལ་ཞུགས་བྱེད་ཡ་གི་གོ་སྐབས་དེ་འདྲ་བྱུང་ཡོད་ན། ལ་དྭགས་ཀྱི་མིའུ་ཛིག་བི་ཌིའོ་དེ་ཨ་ནི་ཕར་ལ་ང་ཚོ་འཛུལ་ཞུགས་བྱེད་གོ་སྐབས་རག་སོང་། ཨ་ནི་འོ་འདི་དུས་ད་འདི་རེད། ད་ལྟ་International Film Festival Manhattan ལབ་ནས་ཨ་རི་ལ་ཚོགས་པ་རེད། སི་པིང་ག་དེ། འོ་འདི་ནང་ད་ང་རང་ཚོའི་ལྟད་མོ་དེ་འཛུལ་ཞུགས་བྱེད་ཀྱི་གོ་སྐབས་བྱུང་སོང་། ཨ་ནི་སྤྱིར་བཏང་གི་ད་ལྟ་གོང་ལ་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་རེད། ཅིག་ད་དེ་འདྲས་ཀྱི་གློག་བརྙན་བཟོ་སའི་གི་ཨ་ནི་ཅིག་སློབ་སྦྱོང་སྦྱང་སའི་གི་མཐོ་སློབ་ཅིག་ལ་ཕྱིན་པ་ཡིན་ན་དེ་ལ་ཡ་སློབ་ཡོན་ཤུགས་ཆེན་པོ་དགོས་ཡ་གི་གནས་སྟངས་ཤིག་ཆགས་བསྡད་ཀྱི་འདུག་ལབ་ནས་གསུངས་གནང་སོང་། དེ་ནས་འདུག་སྐབས་སུ་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁྱེད་རང་ལྟ་བུ་གི་གློག་བརྙན་བཟོ་སྒྲིག་བྱེད་ཡ་ལ་ཡ་འདོད་པ་ཡོད་མཁན་དབྱིངས་ཡོད་མཁན་དེ་འདྲས་མང་པོ་ཅིག་ཐོན་ཡོང་གི་ཡོད་འདུག་སྐབས་སུ། ད་ང་རང་ཚོའི་གི་ཞུ་ས་ལབ་ན་རེད། ལྟ་ས་ལབ་ན་རེད། བོད་མིའི་སྒྲིག་འཛུགས་དེ་ཆགས་བསྡད་ཀྱི་ཡོད་འདུག་སྐབས་སུ་མ་འོངས་པ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་འདྲའི་གི་དོ་དབྱིངས་ཡོད་མཁན་གྱི་སློབ་ཕྲུག་ཚོ་ལ་ཡ་སློབ་ཡོན་ཅིག་ཟུར་ལ་བཞག་དགོས་ཡ་དེ་གལ་ཆེ་ལོས་ག་ཚོད་མཐོང་གི་འདུག་ང་རང་འདྲ་བསམ་ཚུལ་ལ་ད་འདི་དངོས་གནས་དཔེ་མི་སྲིད་གལ་ཆེན་པོ་བསམ་གི་འདུག་ར། ཁ་ན་ང་ད་ང་འདྲ་ལྟ་བུ་ཡིན་ན་རེད། ད་མ་འོངས་པ་ཡོང་གི་འདུག་ཕྲུ་གུ་སུ་ཡིན་ན་ད། ད་ལྟ་ན་བར་དུ་བོད་གཞུང་གི་ད་སློབ་སྦྱོང་ཐོག་ལ་ནི་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་བྱུང་བ་ར། སློབ་ཡོན་ནི་རེད། སི་ཀོ་ལར་ཤིབ་དཔེ་མི་སྲིད་ཡག་པོ་ཕུལ་བ་ར། ཡིན་ནའི་ད་གློག་བརྙན་བཟོ་ཡ་ཡིན་ན་རེད། ཕིལམ་མེ་ཀིང་འགྲོ་ནི་རེད། ཡང་ཁ་ཤས་སོ་སོ་དབྱིངས་འདྲ་མི་འདྲ་ཡོད་ར། ཌི་ཛའི་ནར་ཡིན་ན་རེད། པྲོ་ཕེ་ཤ་ནལ་ལའིན་སྒང་ལ་ད་སློབ་གཉེར་འགྲོ་མང་པོ་ཡོད་ན་ཡག་པོ་བསམ་གི་ར། ཁ་ན་ན་ད་ཕྲུ་གུ་ཅིག་གལ་སྲིད་སོ་སོ་གི་དབྱིངས་ཅིག་བྱེད་མཁན་ཡོད། ད་ཕིལམ་མེ་ཀིང་འགྲོ་བྱེད་མཁན་ཡོད་ན་ད་དང་ལམ་ཁ་དང་ཤོས་དེ་ག་རེ་ག་ཡོད་ཟེར་ན་ད་དཔལ་འབྱོར་ག་ཡོད་ར། དཔལ་འབྱོར་ཡག་པོ་མེད་ཙང་ལམ་ཁ་འགག་འགྲོ་ཡོད་ར། གཉིས་དེ་ནི་ད་ང་རང་ཚོའི་བོད་པ་སྤྱི་ཚོགས་ནང་ལ་གོ་ར། ད་ཚང་མ་ཚང་དགོས་གལ་ཆེན་པོ་མཐོང་གི་ར། དཔེར་ན་ལྟད་མོ་བཟོ་མཁན་ཡིན་ན་རེད། པར་རྒྱག་མཁན་ཡིན་ན་རེད། ལས་ཀ་བྱེད་མཁན་ཡིན་ན་ཌི་ཛའི་ནར་ཡིན་ན་ཚང་མ་ང་རང་ཚོ་ད་བོད་པ་རང་ནས་གོ་ར་ཅིག་ཐོན་ཐུབ་ན་དེ་ང་རང་ཚོའི་གཟི་བརྗིད་དང་སྤོབས་པ་རེད་བསམ་གི་འདུག་ར། གཉིས་དེ་ནི་ད་དེ་འདྲའི་རིགས་གོ་སྐབས་བསྐྲུན་པ་ཡིན་ན་མ་འོངས་པ་བོད་ཀྱི་སོན་རྩ་ཚོ་ལ་ཅིག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཨིན་ཊར་ནེ་ཤ་ནལ་སི་ཊེཇ་སྒང་ལེ་ཝེལ་སྒང་ལ་ད་ཅིག་སོ་སོ་གི་ད་ནུས་པ་དང་རྩལ་སྟོན་གྱི་ད་གོ་སྐབས་བཟང་པོ་ཞིག་རག་ཡོད་བསམ་གི་འདུག་ལགས་སེ། ཨ་ནི་དབང་ཕྱུག་ལགས། ད་དེ་རིང་ངེད་ཀྱི་དྲི་བ། ཁྱེད་རང་ལ་དྲི་བ་ཞུ་ཡ་དེ་ད་ག་རང་ཙམ་ཞིག་ཡིན། ཨ་ནི་ཡང་དབང་ཕྱུག་ལགས། ད་ངེད་ཀྱི་དྲི་བ་ནང་ལོགས་ནས་ལྷག་བསྡད་པ་དང་ཆད་བསྡད་པ་ཡང་ཁྱེད་རང་གིས་གསུང་འདོད་པ་དེ་འདྲས་ག་རེ་ཡོད་ན། ནའོ་གི་གཏམ་སྲིད་ཟིན་འདུག་ལགས་སེ། ཨ་ནི་དབང་ཕྱུག་ལགས། ད་དེ་རིང་གི་ང་ཚོའི་ལས་རིམ་དེ་ཁྱེད་རང་གི་གླུ་གཞས་བརྙན་ཐུང་དང་ཤོས་དགའ་ན་བསམ་གྱི་འདུག་ཞེས་པའི་གླུ་གཞས་དེ་འདུག་ཟེར་ནས་གཟིགས་འབུལ་ཞུས་པའི་སྒོ་ནས་ཨ་ནི་ང་ཚོའི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་དབང་ཕྱུག་ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐེངས་དང་པོ་ཁྱེད་རང་མཐོང་དུས་ང་ཡི་སེམས་པ་ཁྱེད་ཀྱིས་ཁྱེར་སོང་། ད་ངའི་སེམས་ཉིད་ཡང་མི་འདུག་ལོ། སྐད་ཆ་དུས་བསམ་པའི་སྐད་ཆ་ག་ལེ་ག་ལེ་དྲིས་དགོས་བསམ་ནས། བུ་ང་ཡི་སྙིང་གཏམ་ག་ཚོད་དྲིས་ཀྱང་དྲིས་ཚོད་མི་འདུག་ཁྱེད་ང་གཉིས་ཁ་སང་ཐུག་ཀྱང་ཟླ་བ་མང་པོ་ཐུག་པ་ནང་བཞིན། བུ་ང་ཡི་སེམས་ནང་ཚོར་གྱི་འདུག་ཁྱེད་ནང་བཞིན་མཛེས་མ་དེ་འདྲ་བུ་ཆུང་ང་ཡིས་མཐོང་མྱོང་མེད་པས། ངའི་སྙིང་གཏམ་ཁ་ནས་བཤད་དགོས་བསམ་ཀྱང་དོན་གྱི་མི་འདུག་བུ་མོ་ཁྱེད་ཕར་ཡོད་དུས། ངའི་སེམས་ནང་དཀའ་ངལ་གང་ཡང་མེད། ཡིན་ཡང་བུ་མོ་ཁྱེད་རང་མེད་དུས། ངའི་སེམས་ནང་དཀའ་ངལ་མང་པོ་འདུག་ཁྱེད་ང་ལ་དགའ་ན་བསམ་གྱི་འདུག་ཧོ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 ། དགའ་ན་བསམ་གྱི་འདུག་ཧོ། ཏུ་བུ་མོ་ཁྱེད་རང་ཡང་ཡང་མཐོང་གི། ཁྱེད་རྟག་ཏུ་ང་ཡི་སེམས་ནང་ཡོད། ང་ཁྱེད་དང་མཉམ་དུ་བསྡད་པའི་སྣང་བ་དེ་ཚོ་སེམས་ནང་ཤར་དུས། ཁྱེད་ཞལ་རས་དྲན་པ་བརྗེད་དགོས་བསམ་ཀྱང་བརྗེད་ཀྱི་མི་འདུག་བུ་མོ་ཁྱེད་རང་ཡོད་དུས། ངའི་སེམས་ནང་དཀའ་ངལ་གང་ཡང་མེད། ཡིན་ཡང་བུ་མོ་ཁྱེད་རང་མེད་དུས། ངའི་སེམས་ནང་དཀའ་ངལ་མང་པོ་འདུག་ཁྱེད་ང་ལ་དགའ་ན་བསམ་གྱི་འདུག་ཧོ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 ། དགའ་ན་བསམ་གྱི་འདུག་ཧོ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 ། ཁ་སང་དགོང་དྲོ་ཁྱེད་རང་ཐུག་དགོས་བསམ་ཡང་བློ་ཁོག་མི་འདུག་དེ་རིང་སང་ཉིན་ལབ་ཀྱི་ལབ་ཀྱི་དུས་ཚོད་ལས་ཡག་མི་